བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་པ་19་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇམ་མུ་དབུས་གཙུག་ལག་སློབ་གཉེར་ཁང་གི་ཆེས་ཐོག་མའི་བསླབ་པ་མཐར་སོན་མཛད་སྒོའི་ཐོག་ལ་དབུ་བཞུགས་མཛད་པའི་སྐོར་དང་། པར་རིས་འགྲེམས་སྟོན་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་ནས་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་རྗེས་དྲན་ཞུས་པའི་སྐོར། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ལྷན་ཚོགས་ཤིག་གི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་གླེང་གནང་བའི་སྐོར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་དཔེ་སྟོན་ཟབ་སྦྱོང་ཞིག་གནང་བའི་སྐོར། འཇར་མ་ནི་ནང་བོད་མི་ཚོར་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་རྟེན་གཞི་བྱས་པའི་ཇམ་མུ་དབུས་གཙུག་ལག་སློབ་ཁང་གི་ཆེས་ཐོག་མའི་བསླབ་པ་མཐར་སོན་མཛད་སྒོའི་ཐོག་ལ་དབུ་བཞུགས་མཛད་འདུག་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་པ་17་རེས་གཟའ་སྤེན་པའི་ཉིན་ཕེབས་འཁོར་བརྒྱུད་ཇམ་མུ་ས་གནས་སུ་ཞབས་སོར་འཁོད་པ་དང་། ཕྱི་ཉིན་གཟའ་ཉི་མའི་སྔ་དྲོ་བཞུགས་གནས་གསོལ་མགྲོན་ཁང་དུ་དང་ཐོག་ལ་དྭགས་དང་ཟངས་དཀར་སོགས་ནས་ཡིན་པའི་ནང་པའི་མི་ཚོགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་ཁྱུག་ཙམ་སྩལ་གནང་འདུག་སྐབས་དེར་བཀའ་སློབ་ཏུ་ཕྱག་མཆོད་འབུལ་ཙམ་གྱིས་ཆོག་ཤེས་བྱས་ནས། དབང་རྟུལ་དད་པའི་རྗེས་འབྲང་པ་ཞིག་མིན་པར་རིགས་པའི་ལམ་ནས་བརྟགས་ཤིང་དཔྱད་དེ། ནང་ཆོས་སྐོར་ལ་ཤེས་ནས་དད་པ་ཐོབ་པ་ཞིག་བྱས་ཏེ་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པ་ཕེབས་འདུག་དེ་རྗེས་ཇམ་མུ་དབུས་གཙུག་ལག་སློབ་གཉེར་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། སློབ་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། གཙུག་ལག་སློབ་ཁང་དེ་ཕྱི་ལོ་2011་ལོ་ལ་གསར་འཛུགས་གནང་ནས། ད་ལན་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་དེའི་ཐོག་བསླབ་པ་མཐར་སོན་སློབ་ཕྲུག་རྣམས་ལ་ཕྱག་འཁྱེར་དང་གཟེངས་རྟགས་བཅས་སྩལ་གནང་མཛད་འདུག་སྐབས་དེར་གཙུག་ལག་སློབ་ཁང་གི་ཆེས་ཐོག་མའི་ཆེ་བསྟོད་ཀྱི་ཕྱག་འཁྱེར་དེ། ཇམ་མུ་མངའ་སྡེའི་ནང་འཁྲུངས་ཤིང་ད་ལྟ་རྒྱ་གར་བྱང་ཤར་ཕྱོགས་ཀྱི་མངའ་སྡེའི་བློན་ཆེན་གནང་བཞིན་པའི་ཆབ་སྲིད་མི་སྣ་སྐུ་ཞབས་ཇི་ཏེན་དྲ་སིང་མཆོག་ལ་གནང་འདུག་པ་དང་། ཆེ་བསྟོད་ཕྱག་འཁྱེར་གཉིས་པ་དེ་སླར་ཡང་ཇམ་མུ་ས་གནས་ཁུལ་ནས་ཡིན་པའི་རྒྱ་གར་གྱི་དམག་དཔོན་ཟུར་པ་སྐུ་ཞབས་ནིར་མལ་ཅན་དེར་ཝིཇ་མཆོག་ལ་གནང་འདུག་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་པ་ཡོངས་ལ་འཚམས་འདྲི་མཛད་པ་དང་སྦྲགས། བཀའ་སློབ་ཏུ་ཕྱི་དངོས་པོ་ཡར་རྒྱས་གཙོ་བོར་དམིགས་པའི་ཤེས་ཡོན་ལམ་ལུགས་ནང་མིའི་བཟང་པོའི་རིན་ཐང་སྐོར་ལ་སློབ་སྤེལ་བྱེད་དགོས་པ་དང་། དེ་བཞིན་ཆོས་ལུགས་མཐུན་སྒྲིལ་སྐོར་དང་འབྲེལ་རྒྱ་གར་ནང་ཆོས་ལུགས་འདྲ་མིན་འཆམ་མཐུན་ངང་གནས་བཞིན་པ་སྤྱི་དང་། ལྷག་པར་དུ་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་མཚོན་ན། ཆོས་ལུགས་འདྲ་མིན་ཕན་ཚུན་མཐུན་སྒྲིལ་ངང་གནས་ཡོད་པར་ཡི་རངས་བསྔགས་བརྗོད་དང་སྦྲགས། ལམ་སྲོལ་བཟང་པོ་དེ་མུ་མཐུད་རྒྱུན་སྐྱོང་གནང་དགོས་པའི་འབོད་སྐུལ་གནང་འདུག། According Indian understanding, secular means respect all religions. Now Jammu Kashmir here is clearly demonstrated Buddhist, Muslim, Christian, Hindus, we live together. So India as a whole, I think religious harmony is really marvelous. India is the only example country where all different religious traditions can live together. ས་གནས་སུ་ཉིན་གྲངས་གཅིག་གི་མཛད་འཕྲིན་དེ་གྲུབ་པའི་རྗེས་སུ། རྒྱལ་ས་ལྡི་ལི་བརྒྱུད་ནས་ཝཱ་ར་ཎ་སིར་ཆིབས་བསྒྱུར་བསྐྱངས་པ་དང་། ཁུལ་དེར་ཝཱ་ར་ཎ་བོད་ཀྱི་མཐོ་སློབ་ཁང་དུ་རྒྱ་གར་རྒྱལ་ཡོངས་ནང་གི་མཐོ་སློབ་དང་གཙུག་ལག་སློབ་ཁང་ཁག་གི་ལོ་འཁོར་ལྷན་ཚོགས་ཐེངས་92་པའི་ཐོག་དབུ་བཞུགས་མཛད་ཡོད་པ་རེད། ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་པ་17་ཉིན་མོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་ནས་ཉེན་གཡོལ་ཆེད་བཙན་བྱོལ་ལ་ཆིབས་ཐོན་མཛད་པའི་ཉིན་མོ་དེ་ཡིན། བོད་མི་རྣམས་ཀྱི་དྲན་པའི་ཡུལ་ནས་བརྗེད་ཐབས་མེད་པའི་ཡིད་སྐྱོའི་ཉིན་མོ་དེ་ཁ་ཉིན་གཟའ་སྤེན་པའི་ཉིན་འཁེལ་བ་དང་། དེ་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་ཉིན་མོ་དེ་རྗེས་དྲན་ཞུ་ཆེད་དུ། རང་ཡུལ་ནས་བཙན་བྱོལ་ཞེས་པའི་བརྗོད་གཞིའི་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ཀྱི་སྐུ་པར་གྲངས་33་སྒྲིག་གཤོམ་ཐོག་ནས་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད། པར་རིས་འགྲེམས་སྟོན་དེ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུ་འབྱེད་གནང་བ་དང་། སྐབས་དེར་ཁོང་གིས་ཉིན་མོ་དེ་ནི་བོད་ཀྱི་ལོ་རྒྱུས་ཁྲོད་ཧ་ཅང་ཛ་དྲག་པོ་དང་། བློ་ཕམ་ཆེ་ཤོས་ཀྱི་དུས་སྐབས་ཤིག་ཆགས་ཡོད་པ་སོགས་ཉིན་མོ་དེ་དྲན་གསོ་གནང་བ་དང་སྦྲགས། བོད་མི་ཚོས་སྤྱི་པའི་འཐབ་རྩོད་ཐོག་ལ་ཤུགས་རྒྱག་དགོས་རྒྱུ་རང་བཞིན་གྱི་འགན་ཆགས་ཡོད་ཅེས་གསུངས་འདུག། སེམས་པའི་ནང་ལ་ཡང་གྲང་ལྷིང་ལྷིང་ཡོང་ཡ་དང་རང་བཞིན་གྱི་མིག་ནང་ལ་ཡང་རྔུལ་ཆུ་ཤོར་ཡ་གི་ད་ཅིག་གི་ལོ་རྒྱུས་ད་ཛ་དྲག་ཤོས་ཀྱི་ད་བློ་ཕམ་ཤོས་ཀྱི་ལོ་རྒྱུས་དེ་འདྲ་ཅིག་བྱུང་བ་རེད། རང་ཡུལ་ནས་བཙན་བྱོལ་ཞེས་པའི་པར་རིས་འགྲེམས་སྟོན་འདི་ཟླ་བ་འདིའི་ཚེས་པ་22བར་དུ་མེག་ལོར་གྷན་ཇིར་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་བཤམས་གནང་རྒྱུ་དང་། དེ་ནས་ཕྱི་ཟླ་4པའི་ནང་དུ་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་སྒྲིག་གཤོམ་གནང་རྒྱུ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་60སྔོན་ལ་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་དྲན་གསོ་དང་འབྲེལ། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ནེ་རུ་དྲན་རྟེན་འགྲེམས་སྟོན་ཁང་དུ། Human Rights Defense International ཞེས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ལྷན་ཚོགས་ཐེངས་8པའི་ལས་རིམ་ཞིག་གི་ཐོག་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་འབྲུག་བསྟན་སྐྱིད་ལགས་ཀྱིས་གོང་ཞུས་བརྗོད་གཞིའི་སྐོར་ལ་ངོ་སྤྲོད་དང་། དེ་བཞིན་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་གཏམ་བཤད་གནང་ཡོད་པ་རེད། འབྲུག་བསྟན་སྐྱིད་ལགས་ཀྱིས་བོད་ནང་རྒྱ་ནག་གཞུང་གི་བཙན་འཛུལ་རྐྱེན་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་བོད་མི་སྟོང་ཕྲག་མང་པོ་ནང་མི་བུ་ཕྲུག་བཅས་དང་ཁ་གྱེས་ནས་རང་ཡུལ་ནས་བཙན་བྱོལ་ལ་གྱར་དགོས་བྱུང་བ་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དུས་ད་ལྟ་ཡང་ཛ་དྲག་ངང་གནས་ཡོད་པ་སོགས་གསལ་སྟོན་གནང་ཞིང་། གནས་སྟངས་དེའི་འོག་བོད་མི་152ཀྱིས་རང་ལུས་མེར་སྲེག་གནང་བ་དང་། དེ་བཞིན་དུ་ད་ལྟ་འཇུ་བཟུང་བཀག་ཉར་འོག་ཡོད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་བླ་རུང་ཆོས་སྒར་དང་ཡ་ཆེན་སྒར་གྱི་གནད་དོན་སོགས་ཀྱི་སྐོར་ལ་གསལ་སྟོན་ཡང་གནང་འདུག་ལྷན་ཚོགས་སུ་འདི་ག་ཕྱི་དྲིལ་ལས་ཁུངས་ནས་བཟོ་སྐྲུན་གནང་བའི་ལོ་སྔ་མ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་བསྐྱར་ཞིབ་གནང་སྐབས། བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་གནད་དོན་ཚབས་ཆེ་ཤོས་ལྔ་ཟུར་འདོན་བྱས་པའི་བརྙན་ཐུང་ཞིག་གཟིགས་འབུལ་ཡང་ཞུས་འདུག་གཞན་ཡང་ལྷན་ཚོགས་ལ་གཏམ་བཤད་གནང་མཁན་ཁོངས་སུ་རྒྱ་གར་གྱི་གཞུང་ཚབ་མི་སྣ་ཟུར་པ་དང་། ལྡི་ལི་གཙུག་ལག་སློབ་ཁང་གི་སློབ་དཔོན་སོགས་མགྲོན་འབོད་དང་། དེ་ཉིན་ཚོགས་བཅར་ཞུ་མི་ཁོངས་སུ་རྒྱ་གར་གཞུང་གི་ཁྲིམས་རྩོད་པ་དང་ཁྲིམས་ལུགས་རིག་པའི་སློབ་དགེ། མཐོ་སློབ་སློབ་དཔོན། གསར་འགོད་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་སོགས་ཕེབས་གནང་འདུག་ཡང་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་བོད་པའི་སློབ་གྲྭ་ཁག་ཅིག་གི་དགེ་རྒན་དང་སློབ་མ་རྣམས་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་གནང་སྟངས་དང་འབྲེལ་བའི་དཔེ་སྟོན་ཟབ་སྦྱོང་ཞིག་གནང་ཡོད་པ་རེད། རྡ་ཤོད་བོད་ཁྱིམ་སློབ་གྲྭར་གནང་བའི་ཟབ་སྦྱོང་དེའི་ཐོག་འབྲེལ་ཡོད་ཁྱད་ལས་མི་སྣས། དགེ་རྒན་རྣམས་ནས་བཟང་སྤྱོད་སློབ་ཁྲིད་བྱེད་སྐབས་ཐོག་མར་འཛིན་གྲྭའི་ཁོར་ཡུག་དེ་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐབས་དང་། དེ་རྗེས་རིམ་བཞིན་གྲོས་བསྡུར་གྱི་ལམ་ནས་སློབ་མའི་རྒྱུད་ལ་ཡོད་པའི་བྱམས་སྙིང་རྗེ་དང་གཞན་ཕན་གྱི་བསམ་བློ། ད་ག་ནང་བཞིན་བྱ་བ་བཟང་ངན་གང་ཡིན་སོགས་ལ་ངེས་པ་རྙེད་ཐུབ་པ་བཟོ་དགོས་གལ་ཡིན་པ། དཔེ་མཚོན་དང་དྲི་བ་དྲིས་ལན་གྱི་ལམ་ནས་འགྲེལ་བརྗོད་གནང་འདུག་ཡང་ཁ་ཉིན་གཟའ་མཇུག་ཏུ་ཡོ་རོབ་ཡུལ་གྲུ་འཇར་མ་ནིའི་ནང་གནས་སྡོད་བོད་རིགས་རྣམས་ལ་ཉིན་གྲངས་གཉིས་རིང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་ཐོག་འཇར་མན་བོད་རིགས་ཚོགས་པའི་རྒྱུན་ལས་དང་སློབ་ཕྲུག་སོགས་ཁྱོན་མི་གྲངས་30སྐོར་ཞིག་མཉམ་ཞུགས་གནང་འདུག་ཟབ་སྦྱོང་འདི་ཇི་ནི་ཝ་སྐུ་ཚབ་དོན་ཁང་ནས་གོ་སྒྲིག་གནང་བ་དང་། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་གནད་དོན་སེལ་རྒྱུར་རྒྱ་ནག་གཞུང་དང་མཉམ་དུ་འབྲེལ་མོལ་ལམ་ནས་སེལ་ཐབས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་ནན་བརྗོད་གནང་བ་དང་སྦྲགས། ད་ལན་གོ་བསྡུར་སྦྱང་བཤད་སོགས་ལས་རིམ་འཁྲུག་པོའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ཡག་པོ་ཡོང་ཆེད་དུ་ཟབ་ཁྲིད་འདི་གོ་སྒྲིག་གནང་བ་ཡིན་ཅེས་གསུངས་འདུག་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོས་གོ་རྟོགས་ཡག་པོ་བྱུང་སྐོར་གསུང་བཞིན་པ་དང་། དེ་ཚོའི་ཁོངས་ནས་གཞོན་སྐྱེས་འཆི་མེད་ལགས་ཀྱིས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ཡག་པོ་འཕེལ་བྱུང་ཅེས་འདི་ལྟར་གསུངས་འདུག་ང་ཚོ་དབུ་མའི་ལམ་སྐོར་ལ་ང་མཇུག་གུ་ལ་མི་ལ་འགྲེལ་བཤད་རྒྱག་དུས་རེད། སློབ་གྲྭ་གཅིག་པུ་མ་རེད། ང་རང་ཚོ་ཡར་མར་འགྲོ་དུས་སྐབས་སུ་མི་ཡོད་རེད། གྲོགས་པོ་གྲོགས་མོ་ཡོད་རེད། ཨ་ནི་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ཀྱི་མི་དེ་ཚོ་ཡོད་རེད། དེ་ཚོ་མཉམ་དུ་འབྲེལ་བ་བྱེད་དུས་དབུ་མའི་ལམ་ལ་དབུ་མའི་ལམ་གྱི་སྐོར་ལ་ད་ང་ཚོ་ག་ཅིག་སྲིད་བྱུས་དེ་སྐོར་ལ་འགྲེལ་བཤད་རྒྱག་དུས་ང་རང་ཡ་གི་འགྲེལ་བཤད་རྒྱག་ཚུགས་ཀྱི་ཡོད་བསམ་པའི་ང་གདེང་ཚོད་ཡོད་ད་ལྟ། ཟབ་ཁྲིད་གནང་མཁན་ནི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། བོད་ཟླ་གཉིས་པ་དེའི་ཚེས་5ལ་ཟླ་བ་དེ་དབུགས་ཐོག་སྲོག་དབུགས་རྒྱུ་ཞེས་དཔྱིད་ཀྱི་རླུང་ཆེན་ལྡང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཆང་སའི་རྟེན་འབྲེལ་ལ་སོགས་པ་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་འདི་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྟོད་དང་ལྷོ་སྨད། བྱང་སྨད་བཅས་སུ་བཞག་སྟེ་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་3དང་སྤྱི་ཚེས་20རེས་གཟའ་མིག་དམར་ཉིན་དགོང་དྲོ་ཆུ་ཚོད་5པ་བར་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བུ་འཛིན་རྣམས་ཀྱིས་ཕྲུ་གུ་དམར་འབྱར་ནང་ནས་ཐོག་མར་མགོ་འདོན་བྱེད་པ་དང་ཕྲུ་གུའི་ཆེད་སྐྱེས་སྐར་དགའ་སྟོན་ཐུགས་སྤྲོ་གཏོང་རྒྱུ་སོགས་གནང་རྒྱུ་མེད། བོད་ཚེས་4དང་སྤྱི་ཚེས་21རེས་གཟའ་ལྷག་པའི་ཉིན་འཕྲོད་སྦྱོར་ངན་པ་མ་ཟད་ས་བདག་དབུལ་བོ་ལག་སྟོང་ཞེས་པ་དེ་འཆར་བས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་5་དང་སྤྱི་ཚེས་22་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་སློབ་པ་སློབ་གཉེར་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་གཉེན་སྒྲིག་རིགས་གནང་རྒྱུ་མེད། དེའི་ཉིན་གཅིག་ཉིན་མཚན་མཉམ་པ་ཡིན། བོད་ཚེས་6་དང་སྤྱི་ཚེས་23་རེས་གཟའ་པ་སངས་ཉིན་རྒྱབ་ཆུ་ཚོད་2་པ་དང་ཕྱེད་ཀ་བར་འབྱུང་འཕྲོད་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། དེའི་རྗེས་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་མཁར་གྱི་གནམ་སྒོས་ཁང་པ་དང་འབྲེལ་བའི་ལས་དོན་རིགས་གནང་རྒྱུ་མེད། བོད་ཚེས་7་དང་སྤྱི་ཚེས་24་རེས་གཟའ་སྤེན་པའི་ཉིན་རྒྱབ་ཆུ་ཚོད་1་པ་བར་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་སོགས་ལ་བཟང་བ་ཡོད། འོན་ཀྱང་བག་མའི་གནམ་སྒོས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་8་དང་སྤྱི་ཚེས་24་རེས་གཟའ་ཉི་མའི་ཉིན་གུང་ཆུ་ཚོད་11་བར་འབྱུང་འཕྲོད་བཟང་པོ་ཡོད་ཀྱང་ཉི་ནག་དང་ས་བདག་དབུ་བོ་ལག་སྟོང་བཀལ་བའི་གལ་ཆེན་རེ་འདུན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པ་གཟབ་དགོས། ཡིན་ན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་གནང་བ་ཡིན་ན་བཟང་པོ་ཡོད། བོད་ཚེས་9་བྱས་པའི་10་དང་སྤྱི་ཚེས་26་རེས་གཟའ་ཟླ་བའི་སྔ་དྲོའི་ཆུ་ཚོད་8་པ་བར་འབྱུང་འཕྲོད་བཟང་པོ་ཡོད་ཀྱང་སྤྱི་ཡི་གནམ་སྒོ་བཀལ་བའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན་གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད།